ངའི་མིང་ལ་ཚེ་རིང་དབྱངས་སྒྲོན། ཨ་ནི་ད་ལྟའི་ཆ་ལ་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་སེམས་ཁམས་འཕྲོད་བསྟེན་ཚན་པ་གི་འབྲེལ་ཡོད་ལས་བྱེད་ཆགས་བསྡད་ཡོད། དེ་ལ་ནི་ལས་ཀ་བྱས་བྱས་ནས་ད་ལོ་གསུམ་པ་དེ་འགྲོ་བཞིན་པ་ཡིན། ད་ད་ལྟ་སེམས་ཁམས་འཕྲོད་བསྟེན་ཚན་པ་ལབ་དེ་ནི་ང་ཚོ་གི་ད་ལས་ཀ་གཙོ་བོ་ད་ད་ལྟ་ཚན་པའི་གི་མིང་ལབ་པ་ནང་བཞིན་སེམས་ཁམས་འཕྲོད་བསྟེན་ལབ་ཡས་བྱས་ནས་ང་ཚོ་འབྲེལ་བའི་གི་ལས་གཞི་ག་རེ་ཡོད་ན་ཚང་མ་ག་ཅིག་འགན་འདྲ་བོ་ཞིག་འཁྱེར་བསྡད་ཡོད་རེད། ང་ཚོ་ཚན་པ་དེ་ཡིན་ར། ཨ་ནི་ཚན་པ་དེ་ཆགས་སྟངས་ཨ་ནི་ད་གཙོ་བོ་འདྲ་བོ་དེ་དང་ཤོས་ནི་ང་ཚོ་ད་ལོ་10་15་གི་སྔོན་ལ་ནི་ཆབ་སྲིད་བཙོན་པ་མང་པོ་ཅིག་ནི་བོད་ནས་ཅིག་རྒྱ་གར་ཚུར་ནི་སླེབས་པ་དང་། དེ་ནས་བཙོན་ཟུར་ཚོ་ལ་ནི་ཁོ་རང་ཚོ་ལ་ད་སེམས་ཁམས་དང་འབྲེལ་བའི་གི་དཀའ་ངལ་མང་པོ་ཅིག་འཕྲད་དུས་སྐབས་ལ་ཨ་ནི་ཁོ་རང་ཚོ་ལ་ད་དམིགས་བསལ་གྱི་ཨ་ནི་ཡང་ད་སེམས་ཁམས་དང་འབྲེལ་བའི་གི་ནི་རོགས་པ་བྱེད་ཡ་ག་ཅིག་དེ་འདྲས་ཨ་ནི་ལས་གཞི་མང་པོ་ཅིག་བརྩམས་ཤག་ཨ་ནི་དེ་ནས་ཨ་ནི་ལས་གཞི་དེ་བརྩམས། ཨ་ནི་ལས་གཞི་ད་ད་ལྟ་ག་ལེ་ག་ལེ་ཡང་ཆབ་སྲིད་བཙོན་པ་དེ་འདྲས་ཉུང་རུ་ཉུང་རུ་ཉུང་རུ་འགྲོ་དུས་སྐབས་ལ་ད་སྤྱི་མི་མང་ཚོའི་གི་ནི་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་གི་ནི་དཀའ་ངལ་ཡིན་ནའི་རེད། ཨ་ནི་ད་གཞིས་ཆགས་ཁག་ནང་ལོགས་ལ་སེམས་ནད་ན་བཞིན་པ་དོ་བདག་དེ་འདྲས་ཡོད་པ་ཡིན་ན་ཨ་ནི་ཁོ་རང་ཚོ་དང་ཨ་ནི་སྤྱིའི་གི་ད་གཞིས་ཆགས་མི་མང་ཚོ་ནང་ལོགས་ལ་ནི་སེམས་ཁམས་འཕྲོད་བསྟེན་སྒང་ལ་གོ་རྟོགས་སྤེལ་ཡ་དང་། ཨ་ནི་ང་ཚོའི་འཕྲོད་བསྟེན་ལས་ཁུངས་ཀྱི་ད་ལས་བྱེད་སྨན་ཞབས་དང་ཚང་མ་ལ་ཡང་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་གི་ཟབ་སྦྱོང་དང་གོ་རྟོགས་དང་དེ་འདྲས་སྤེལ་ཡ་ག་ཅིག་ད་ང་ཚོ་ཚན་པའི་གི་ད་ལས་ཀ་འདྲ་བོ་དེ་འདི་ཆགས་ཡོད་རེད་ར། ཨ་ནི་ད་སེམས་ཁམས་འཕྲོད་བསྟེན་ཚན་པ་ལབ་དེ་ནི་ག་ལ་གོ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ལབ་ར། སྤྱིར་བཏང་འཕྲོད་བསྟེན་ལབ་དུས་སྐབས་ལ་ནི་གཟུགས་པོ་གི་འཕྲོད་བསྟེན་གཅིག་པུ་མ་ཡིན་པ་བྱས་ནས་དེ་ལས་འདོད་གལ་ཆེ་བ་དེ་སེམས་ཁམས་ག་ཅིག་འཕྲོད་བསྟེན་དེ་དང་བདེ་ཐང་དེ་ནི་ཅིག་གལ་ཆེན་པོ་ཆགས་དུས་སྐབས་ལ་ནི་སེམས་ཁམས་འཕྲོད་བསྟེན་ལབ་དེ་ད་ལུང་པ་གང་འདྲ་རུ་ཞིག་ནས་རྒྱལ་ཁབ་གང་འདྲ་ཞིག་ནས་དེ་དང་འབྲེལ་བའི་གི་དམིགས་བསལ་གྱི་ད་དེ་ག་རེ་ཟ་ཚན་པ་ཡོད་རེད་ར། དེ་ནང་བཞིན་ང་རང་ཚོ་གི་ཨ་ནི་བཙན་བྱོལ་གཞུང་ནང་ལོགས་ལ་གི་སེམས་ཁམས་འཕྲོད་བསྟེན་ལབ་དེ་གལ་ཆེན་པོ་ཞིག་བརྩིས་བྱས་ནས་ད་ལོ་10་ལྷག་ཕྱིན་པའི་གི་ད་དེ་འདྲའི་ཨ་ནི་ཚན་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ཚན་པའི་གི་ད་མ་འོངས་པ་ནང་ལོགས་ལ་ད་དེ་ཨ་ནི་ལས་གཞི་རྒྱ་ཆེ་རུ་འགྲོ་ཡ་ག་ཅིག་དང་དེ་འདྲའི་ག་ཅིག་ད་ཅིག་ང་རང་ངོས་ནས་ད་མ་འོངས་པ་ག་ཅིག་ལྟ་བས་ན་ལས་གཞི་དེ་ད་རྒྱ་ཆེ་རུ་འགྲོ་ས་རེད་བསམ་བསམ་ག་ཞིག་དེ་འདྲས་ཨ་ནི་ཚོར་སྣང་འདྲ་བོ་ཞིག་འདུག་ད་ད་ལྟ་ང་ཚོ་འཕྲོད་བསྟེན་ལས་ཁུངས་སེམས་ཁམས་འཕྲོད་བསྟེན་ཨ་ནི་ཚན་པའི་གི་ངོས་ནས་ཨ་ནི་ད་གཞིས་ཆགས་22་ཙམ་གྱི་ནང་ལོགས་ལ་ཨ་ནི་སེམས་ཁམས་ཨ་ནི་ན་ཚ་ན་བཞིན་པ་ཧ་ལམ་མི་200་ལྷག་ཅིག་ལ་ནི་ང་ཚོའི་གི་སྨན་བཅོས་ཀྱི་ཨ་ནི་མཐུན་རྐྱེན་ཨ་ནི་སྤྲད་དང་སྤྲད་བཞིན་པ་རེད་ར། སྤྱིར་བཏང་སེམས་ཁམས་འཕྲོད་བསྟེན་ལབ་པ་དང་ཨ་ནི་ཏིས་ཅིག་ཨ་ནི་ག་ལོར་སྦས་དགོས་ཡ་གི་གནས་སྟངས་ཆགས་དགོས་ཡ་འདྲ་བོ་དང་། ཨ་ནི་སོ་སོ་སོའི་ཡང་ཨ་ནི་སེམས་ཁམས་ལབ་པ་དང་ཤར་རྒྱག་ཁོ་རང་ཅིག་བདེ་པོ་མེད་པ་འདྲ་བོ་དང་། ཨ་ནི་ཏིས་ཅིག་ཨ་ནི་ག་ལོར་ཐང་ཐང་མེད་རྒྱུ་བཟོ་འདྲ་བོ་དེ་འདྲས་ལ་ཨ་ནི་བརྩི་སྟངས་འདྲ་བོ་ཅིག་ད་ལྟའི་སྤྱི་ཚོགས་ལ་དེ་འདྲས་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ལྷག་པར་དུ་ད་སེམས་ཁམས་དཀའ་ངལ་འཕྲད་བཞིན་པ། སེམས་ཁམས་ནད་གཞི་ན་བཞིན་པ་དོ་བདག་ཅིག་ནང་ལོགས་ལ་ཡིན་ན་ཨ་ནི་སྤྱི་ཚོགས་ཀྱི་ད་ལྟ་སྟངས་ཅིག་ཡོད་ར། ཨ་ནི་ང་ཚོ་མ་སོང་ནས་ཨ་ནི་ག་ལོར་ད་མི་ཅིག་ཕར་ཅིག་འགྲོ་བ་ཡིན་ན་ཨ་ནི་ཚུར་ད་འདྲེས་ལ་ད་ལམ་ཁ་འགྲོ་ཅིག་ང་ཚོ་དེ་ཕར་ཚུར་ཐུག་གི་ཡོད་པ་ཡིན་ནའི་དང་ཤོས་ད་གད་མོ་རོ་ཤོར་ཨ་ནི་མར་འགྲོ་ཚར་ས་ནས་ང་ཚོ་ཅིག་སྐད་ཆ་བཤད་ཅིག་ཨ་ཁུ་འདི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 ་ན་ཧོར་ད་ལས་ལ་ཡ་འགྲོ་ད་དེ་འདྲས་ཀྱི་ད་ང་ཚོ་གི་ད་སྤྱི་ཚོགས་ནང་ལོགས་ལ་ནི་དཀྲོག་གཏམ་བཟོ་འདྲ་བོ་ཅིག་ཡོད་ར། དེ་འདྲས་ཀྱི་ཆགས་བསྡད་ཡ་འདྲ་བོ་བྱས། ཨ་འདི་ནས་ཕ་མ་ཚོ་ཡིན་ནའི་རེད། ཨ་ནི་ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་གཞིས་ཆགས་ནང་བསྡད་དུས་ཁ་ཤས་ད་དཀའ་ངལ་ཡོད་རྒྱུ་འདྲ་ཡོད་པ་ན་ཨ་ནི་ཕྲུ་གུ་ཚོ་ལ་ཁོ་ནི་ཐག་རིང་སུ་རྒྱུག་ལབ་འགྲོ་ད་ཞེད་སྣང་ཚོ་ཞིག་བརྩི་དགོས་འགྲོ་ད། ཨ་ནི་ཁོང་ཚོ་ལ་ད་ག་ལབ་ད་ཧ་ལམ་མ་སོང་ན་མི་མ་ཡིན་པའི་གི་བཟོ་འདྲ་ཅིག་གཡོལ་དགོས་འགྲོ་ད། ཨ་ནི་ཁོ་རང་དང་མཉམ་དུ་ལ་ཨ་ནི་འབྲེལ་བ་ཡིན་ན་རེད། ཅིག་གཤིབ་ཡ་ཡིན་ན་རེད། ཅེས་ཨ་ནི་མ་བྱེད་ཡ་འདྲ་ཅིག་ཡོད་ར། དེ་འདྲའི་འདྲ་ཅིག་ནི་ངེད་ཀྱི་གནས་སྟངས་འདྲ་ཞིག་མཐོང་གི་འདུག་ར། ཨ་ནི་ད་ཁ་ཤས་ཅིག་ལ་ཡང་ག་འདྲ་འདུག་ལབ་པ་ན་སེམས་ཁམས་དཀའ་ངལ་ཡོད་རྒྱུ་བྱས། ཨ་ནི་སོ་སོ་ཡིས་ད་ང་སློབ་གྲྭ་གཅིག་པ་ཡིན་དེ་འདྲས་བྱས་ལབ་ནས་རོགས་པ་བྱེད་མཁན་གྱི་འདུག་ཚང་མ་སྡུག་པ་རང་མ་ཡིན་པ་བྱས་ནས་དངོས་གནས་ཁ་ཤས་ཡང་བསམ་ཤེས་བྱེད་མཁན་དང་རོགས་པ་བྱེད་མཁན་དེ་འདྲས་ཀྱི་འདུག་ར། ཡིན་ན་ཡང་སེམས་ཁམས་དཀའ་ངལ་ད་འཕྲད་མཁན་ཅིག་མཉམ་དུ་ལ་ནི་ཡང་ལས་ཀ་བྱེད་ཡ་ནི་རེད། གཤིབ་ཡ་དེ་ལས་སླ་པོ་ད་ཡོད་མ་རེད་ར། ཡིན་ན་ཡང་ང་ཚོའི་གི་སྤྱི་ཚོགས་ནང་ག་རེ་འདུག་ལབ་པ་ན་ད་བཟོད་སྒོམ་དེ་ཉུང་དྲགས་ཤག་ད་ཏིས་ཐེངས་མ་གཅིག་ཅིག་རོགས་པ་བྱེད། ཐེངས་མ་གཉིས་ཅིག་རོགས་པ་བྱེད། དེ་ནས་འུ་ཐུག་འགྲོ་ཡ་ཅིག་ཡོད་ར། ད་དེ་ནས་ཁོ་རང་ད་ཕལ་ཆེར་ཨ་ནི་ག་ལབ་རེད། ད་སེམས་ཁམས་ཀྱི་ནད་གཞི་དེ་ནི་མགོ་མ་ཚོས་པ་དང་ཡང་ན་གོ་རྟོགས་ཉུང་དྲགས་པའི་རྐྱེན་པས་ཀྱི་ད་ཁོ་རང་རྡོབ་ཞིག་ཡོད་ས་རེད་བསམ་བསམ་འགྲོ། ད་ཁོ་རང་ནི་ག་ལབ་ད་གི་ལ་ཉན་དྲགས་བྱས་ནས་ཨ་ནི་དེ་འདྲས་ད་ཁ་ལག་ཡི་བཟོས་མི་འདུག་ཅིག་ཉལ་བསྡད་ཀྱི་འདུག་ལབ་ཡ་བཟོ་འདྲ་དེ་འདྲས་ཀྱི་ཡང་སྣང་ཚུལ་འདྲ་མང་པོ་ཞིག་འདུག་ད་འདི་ག་རེ་སྟོན་གྱི་ཡོད་ལབ་ན་སེམས་ཁམས་འཕྲོད་བསྟེན་དང་སེམས་ཁམས་ཀྱི་ནད་གཞི་དེ་ཚོ་སྒང་ལ་གོ་རྟོགས་ཉུང་དྲགས་པ། དེ་དངོས་གནས་ད་ག་ལབ་རེད། ཚན་རིག་དང་ལྡན་པའི་གི་ནི་ཁ་ཡོད་ལག་ཡོད་ཀྱི་གནས་ཚུལ་དེ་གོ་རྟོགས་ཉུང་དྲགས། ཨ་ནི་མི་མང་ཚོས་ཀྱི་དེ་འདྲ་དེ་འདྲ་ལབ་སོང་དེ་འདྲ་དེ་འདྲ་ལབ་སོང་ལབ་ཡ་ག་ཅིག་བསམ་ཚུལ་དེ་མང་དྲགས་པ་འདྲ་གཅིག་བྱས། ཨ་ནི་འདི་ད་ད་ལྟ་སྤྱི་ཚོགས་ནང་ལོགས་མཐོང་སྣང་དེ་འདྲའི་འདྲ་བོ་ཅིག་རེད་ཤག་ར། ཨ་ནི་གསུམ་པ་དེ་ག་རེ་འདུག་ལབ་པ་ཡིན་ན། ད་དོ་བདག་ཅིག་གལ་སྲིད་སོ་སོ་ལ་ཨ་ནི་ད་སེམས་ཁམས་དང་འབྲེལ་བའི་གི་དཀའ་ངལ་འདྲ་བོ་ཅིག་ད་ག་འདྲའི་འདྲ་བོ་ཞིག་འཕྲད་ཀྱི་ཡོད་པ་ནས། སེམས་ཁམས་ཀྱི་དཀའ་ངལ་ལབ་དུས་སྐབས་ལ་ཨ་ནི་ཚབས་ཆེ་ཆུང་མང་པོ་ཞིག་ཡོང་སྲིད་པ་ར། ཁ་ཤས་ཨ་ནི་ད་མི་གཞན་པ་མཉམ་དུ་དེ་སྐད་ཆ་བཤད་ནས་སོ་སོའི་གི་ད་སེམས་ནང་ལོགས་ལ་སྡུག་བསྔལ་ཚང་མ་སྟོན་ས་ཞིག་རག་པ་ནས་ཡང་སིང་སིང་བྱེད་མཁན་དེ་འདྲ་ཡོད་རེད། ཁ་ཤས་དཔེ་ཚབས་ཆེན་པོ་ཆགས་བྱས་ནས་ད་ག་ལབ་དགོས་རེད། སྨན་བཅོས་དང་སྨན་ཟ་དགོས་ཡ་དང་དེ་འདྲའི་ག་ཅིག་གནས་སྟངས་ཡང་ཡོད་སྲིད་པ། ད་དེ་འདྲའི་དཀའ་ངལ་འདྲ་མིན་